Channel to my welcome. Let's. ད་ང་ཚོ་དེ་དེ་རིང་ལ་ཝི་ལ་དེ་རེད། དེ་འོ། السلام علیکم۔ ཝེ་ཡུ་ཊུབ། ཧའི་ལ་ད། Welcome to Close Children Channels. ང་ཚོ་དེ་རིང་ག་ལ་རེད། ཌིས་ལའིཀ་བྱེད་ད། ཨ་མ་ཏུ་བ་ལ། ང་ཚང་མ་དེ་རིང་ཡ། ལོ་ལྔ་ཆེལ་ཐུར་ད་ད་དུང་ཌིས་ལའིཀ་ལབ་འདུག་ཨོ་ཧི་རོ་ཧི་རོ། السلام علیکم۔ སེམས་གཏིང་ལ་ན་ད་ངས་གང་འདྲ་ལྟར་ས། Back together after 5 years. 5 years. Yeah, 5 years and 6 months. And 24 hours and 32 seconds. ཡུ་ཊུབ་ལ་ཡང་། མ་རེད་མ་རེད། ཨིན་སི་ཊ་གྷ་རམ་སི་ཊོ་རི། དེ་རོགས་པ་ས་ཤེས་སོ། དེ་ག་དེ་ག་ལ་མེད། ཁྱེད་ག་དེ་སྤང་ཚེ། བའི་མེ། ཚིག་ཐུང་མོག། Regular customer. མེ་ནིའུ་མ་ལྟ་ནང་ཚང་མ་ལེན་འདུག་དེ་ཅི་ཀིན་ཟ་ཁང་། Cheers, cheers. ཆུ་འཐུང་གི་འདུག་ཡོང་ང་ལ། ཝིང་སི་དེ་གང་སུ་ལག་པ་རང་ས་ཆི་མོ་ལ། ཝིང་སི་ལག་པ་ཆགས་རེད། རྒྱུན་རིང་པོ་ཞིག་ཚང་མ་ཐུག་རེད། ཨ་ནི་ཧའོ་ཐེ་མེ་སོ་ཕི་ལིང་། ཡ་ང་སྐྱིད་པོ་ཕི་ལིང་འདུག་ང་ཕི་ལིང་ཀིའུ་བྱུང་། ཨ་ནི། ཨ་ནི་ཧ། ད་ཀིའུ་བྱུང་ཚང་མ་ལོ་མང་པོ་ཅིག་ཐུག་ར། ཚང་མ་རང་ཅག་རེད། འགྱུར་བ་ཅན། Yeah, how was your feeling last? It was great seeing you after 5 years. It was good. It was planned by Pemi also, and after all, we are here in Levi Garden. ཨ་ལས་བོད་ཡིག་རེད། བོད་ཡིག་ལ་ན་ཨ་ནི་ང་ཚོ་ཤེག་བྲའུན་དེ་ཞུ་ཡི་རེད། ཤེག་བྲའུན། ཨ་ནི་དེ་རིང་ང་ཚོ་ཀུ་རེ་གཙོ་བོ་ཡོད་ར་འདི་རེད། ཚེ་ཡོད། གཅིག་ཚོགས་ཕག་ཤ་མ་རེད། ཕག་ཤ་ཟས་མེད་བ། ཀུ་རེ་གཙོ་བོ་ང་ཟས་མེད་པ་ཟས། ང་ཞུ་རེ་རྒྱག་ང་ཞུ་ཡང་ད་ཉ་གཅིག་ལ་རེ་ཁྱེད་ཚོ། ཁྱོད་ཀྱིས་ཟ། ངའི་ཚོ་བ་ལ་མི་ཉན་ར། ཁྱེད་ཚོ། ཁོ་ཡིན་ཁྱོད་ཚོ་ཁོ་ཚོ་མགོ་ལ་ཉ། ཁོ་སུ་རེད་ཁོ་སུ་རེད་མིང་ལ། ཚེ་ཡོད། ཁྱོད་མིང་ང་ཚོ་མ་ཚང་ཧ་ལོ། ད་ནང་ང་ཚོ་ང་ཡོད་ད་མ་གཞི་སློབ་གྲྭ་མཉམ་ཡུ་ནིན་བྱས་ཏེ་རི་ཡུ་ནིན་བྱས་ཏེ་ད་ཐེངས་མ་དང་པོ་འདྲ་བོ་ཞིག་རེད། མ་ཟད་ཐེངས་མ་དང་པོ་འདྲ་བོ་ཞིག་རེད། ད་ལྟ་ལོ་ག་ལ་ལོ་ལྔ་འགྲོ་གོ་ར་ད་ང་ཚོ་བར་ར་དེ་འདྲ་བོ་ཞིག་རེད། ཡིན་ན་ཡང་ང་ཚོ་ད་ལྟ་ཐུ་ཨེ་ད་ལྟ་དེ་བྱས་ཏེ་དཔེ་སྐྱིད་པོ་དང་ད་སྐྱིད་པོ་སྐྱིད་པོ་ཞུ་འདུག་ར། སྐྱིད་པོ་ཞུ་འདུག་ཡིན་ན་ཡང་ད་ལྟ་ག་ལ་འོ་ལ་ན་ད་མོ་ག་ཅིག་ཁྱོད་ཡོད་ཀྱི་རོ་མིན་ད་ནི་ཡང་མ་ཁྱོད་འདི་ད་ནི། རྒྱུག་རེད་རྒྱུག་ཡས་རྒྱུག་རྒྱུག་གི་ཡོད་ཙང་གི་དེ་ག་རེ་སྐད་ཆ་བཤད་མི་ཁྱོད་སྐད་ཆ་བཤད་མི་ཁྱོད་མིག་མཐོང་གི་ཡོད་ཙང་མ་ར། དེ་རེད། ང་མིག་ཆུང་ན་མཐོང་མི་འདུག་འོང་ན། མིག་ཆུང་མིག་ཏོ་ཆེན་པོ་འདུག་ད་ལྟ་དེ་མིག་ཏོ་ཆེན་པོ་འདུག་རོ་ཨ་ཡེ། མོ་ཡང་ནམ་རྒྱུན་འདི་ཞེ་དྲག་བྱེད་གོ་མ་ར། ནམ་རྒྱུན་ནས་ལམ་ཁ་ལ་ཧའི་ལ་ར་མོ་ལྟ་ཡུལ་ཁོར་མི་འདུག་འདི་འདྲ་རོ་རེད། མ་རེད། ང་སྐྱེ་བ་མཐོང་མ་སོང་ནས། ཁྱོད་མཐོང་མ་ང་མཐོང་འདུག་རྒྱང་ཚད་མཐོང་འདུག་ངས་ཁྱོད་མཐོང་མ་སོང་། སློབ་ཆེན་གྱི་ཡུ་ཊུབ་ལ་སབ་སི་ཀ་རའིབ་ཨེན་ཕོ་ལོ་མང་ཞིག་རོགས་ཞེས་ར། ཚང་མ་ལ་good evening། ཚང་མ་རྒྱུན་རིང་པོ་ཞིག་ཐུག་ནས་དགའ་པོ་དཔེ་བྱུང་སོང་མ་རེད། ཨ་ནི་ག་ན་ན་སྤྱི་བཏང་གི་ཚང་མ་བི་ཟི་ཆགས་ཀྱི་འདུག་ཨ་ནི་པད་མ་གཡུ་མཚོ་གི་རི་ལེ་ཤན་སྐད་བཏང་སོང་། ཚང་མ་ཐུག་གི་རག་སོང་། It was fantastic and superb. Carry on. སྙིང་རྗེ་སྐུ་མཁྱེན། མོ་ལ་ཀེམ་ར་ཉོས་ག་ཅིག་པེ་ཤ་ཞིག་རག་སོང་། སབ་སི་ཀ་རའིབ་བྱེད་མང་སུ་ཅི་འདྲ་ཅི། གོ་སྒྲིག་བྱེད་མཁན་མོ་རང་རེད། ཐུགས་རྗེ་གནང་ལབ་རེད་ཡ། ཨ་ནི་ཚང་མ་ལོ་ཁ་ཤས་སོང་ལ་རྒྱུ་ཆ་སོང་། བའི་བའི། སུ་བྱུང་ཚང་མ་བྱུང་། This is how we do in Nepal, Levi Garden, Boudha. Shaggy. Yo, what's up? What's up? What's up, man? Shaggy. ལོ་ལྔ་ཅིག་བར་ས་ད་དེང་གི་འདུག་གོ། གཞས་བཏང་གི་འདུག་གཞས་བཏང་མི་ཁྱོད་ཅི་འདྲ་བྱས་དངོས་གནས་སུ་བཏང་མི་འདུག་ནམ་རྒྱུན་ང་གཞས་བཏང་མི་འདི་འདྲ་བཏང་ཡང་སྐྲར་བཏང་མི། ཚིག་དང་ཚིག་དང་ཚིག་དང་། གཞས་བཏང་མི་གཞས་བཏང་མི། ཨོ་ཌི་ཡེན་སི་མང་པོ་ཡོད། ཁྱེད་ཚོ་གཞས་ལོགས་ཀ་རེད་ཡང་ཏིག་ཏིག་གཞས་བཏང་མི། ཡོ་ཡོ་ཡོ། पर कहीं मैं Thank you. Oh, wow, wow. ཁྱིམ་སྟེང་གི་ཚང་མ་བེ་ལོང་ནས་ཁོ་ཨེ་སི་ད། सुबह रखना दिल के संदूकों में मेरे अपने काम रखना। सितारों में भी मेरा सलाम रखना। अंधेरा तेरा मैंने ले लिया, मेरा उजला सितारा तेरे नाम किया। चन्ना मेरेया, मेरेया, चन्ना मेरेया। དེ་ཕི་ལིང་ད་རེད། ཕི་ལིང་ལ་མེན། ཕི་ལིང་ལ་མེན། ངོ་འཚོ་བ་ལ་དེ་དང་དངོས་གནས་འཛམ་གླིང་ན་འཚོ་བ་ལ་དེ་མེན་ཚར་ཚར། ཕི་ལིང་མེན་ཚར། ཨེག་སའིཊ་མེན་ཁོ་ར་ར། Excitement with feeling, with excitement, with joy. Yeah. སྙིང་དུ་བསྟན་འཛིན་སྒྲོལ་མ་ལ། སྐྱེ་ན་ནམ་མཁའི་ལྷ་མོ་འདྲ་ཡ། ནམ་མཁའི་ལྷ་མོ་འདྲ་ལ། བུ་ཆུང་ལ་ང་ཡི་སེམས་པ་ཡི་ལ་ཤོ། བརྩེ་སེམས་ལ་འགྱུར་བ་མེད་ན། མི་ཚེ་མཉམ་དུ་བཞུགས་ཤོག་ལ་ནི་བཞུགས་ཤོག་ལ་ནི་བཞུགས་ཤོག་ཨོ་མི་ཚེ་མཉམ་དུ་བཞུགས་ལ་ནི་བཞུགས། བཞུགས་ལ་ནི་བཞུགས། ཝེ་བསྟན་འཛིན་སྒྲོལ་མ་བསྡད་དོ། མོ་བསྟན་འཛིན་སྒྲོལ་མ་ཡིན་ཡང་མ། ཡ་ལ་ནི་སོ། སོ་ཡ་ལ་ཡ་ལ་ནི་སོ། सुन्छ। पुलिस पठाइन्छ, उ गर्छ। Sorry. ང་ཚོ་འགྲོ་ཡ་རེད། ད་ང་ཚོའི་པར་ཊི་ཚར་སོང་། འདྲ་ཤོག་ད། ད་ང་ཚོ་འགྲོ་ཡ་རེད། ཆུ་ཚོད་ག་ཚོད་ཟིན། ཆུ་ཚོད་11་ཟིན་ད། 11་ཟིན་ཆ། ཡིན་ཤེས་ཀྱི་འདི་ཚོ་རེད། འུ་ཀ་ཏུང་ཏུང་ཏུང་། ད་ང་ཚོ་འགྲོ་ཡ་རེད། དམག་མི་སྐད་བཏང་གི་ལ་སོང་འགྲོ་ཡ་རེད། ད་རྗེས་མ་ག་དུས་ཐུག་ཡ་ཡིན་མིན་ཧ་མ་སོང་། ནི་ཨེ་ལོ་སི་ཆོས་སྒྲོན་གྱི་ཆེ་ནལ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ལགས་སེ། རྗེས་མ་ག་དུས་མཇལ་ཡོང་མི་ཚང་མ་ལ། ཨ་མ་མ་ཁྱི་ཤི་ནག་ཚ་ལ་གོར་གོར་གོར་ལ་ཡི་འདུག་ད་བའི་བའི། བའི་བའི། དེ་ཆེ་ནལ་ནས་རྗེས་མ་ང་ཚོ་ལྟ་ཡོད། Like, subscribe, bell icon, ring the bell icon. བླུག་ར་ཡག་པོ་བླུག་མ་བྱུང་ན། ཕ་ལེ་ཤི་ཧ་མ་སི་ད་ག་བི་ཌི་ཡོ་མང་པོ་བཏང་ན་བླུག་ཡ་མ་ཤི་བླུག་ཤག་གོ། ཕ་ལེ་ཤི་ཡག་པོ་བྱས་ན། ཡག་པོ་བྱས་ནས། ཕ་ལེ་ཤི་འདི་གོ་དཔེ་ལའི་ཊིང་ཡག་པོ་འདུག་ང་དཀར་པོ་མཐོང་དེ། ཡོད་ཙི་གུ་ཐོག་ཏུ་ཇེ་བི་ཇེ་བི། ང་ཡོ། ལའིཊ་མཐོང་ཁ་རེ་དཀར་པོ་མཐོང་ནག་པོ་མཐོང་like, subscribe, share, like, ring the bell icon. ཁ་རེ་ཁ་རེ ring the bell again and again and again and forever like. གཞན་པ་ཚང་མ་དགོང་ཐུག་གི་རེད་ཡ། འདི་མེད་ཚོ་དགོང་ཐུག་མ་རེད། མོ་ཐུག་མ་རེད། མོ་འགྲོ་ཡ་རེད། མོ་ཐུག་སྲིད་པ་རེད། མ་འོངས་པ་ག་རེ་ཨ་གོ། ཐུག་སྲིད་པ་རེད་ཡ། Life is uncertain. Business class ལ་ལས་ཡ། Life is full of uncertainties. Life is full of uncertainty. 100%, 100, 100%. འདི་ན་ཅིང་ཡ་ཅི་ཨ་ནི་བི་ཛི་ནེ་སི་ཀི་ལ་སི་འཇུ་འདི་ལ་ཡ། Give me, give me. མཚེའུ་ཤེས་ཀྱི་དེ་མཚེའུ་མག་པ་འགྲོ་སོང་། ད་ཁྱེད་མ་སྐྱོ་བའི་དམག་མི་སྐད་བཏང་གི་ལ་ས་ས། ཅི་མ་རེད།